མི་སུ་ཡོད་པ་ལ་ཚད་མ་གསུམ་གང་ཚང་། ཅིའི་ཕྱིར། དེ་ཅིའི་ཕྱིར། རྟགས་མ་གྲུབ། རྟགས་བཀོད་ཤོག་རྟགས། རྟགས་མ་གྲུབ་པར་ཐལ། རྟགས་མ་གྲུབ། ཡོད་པ་དང་རང་ངོས་ནས་ཡོད་པ་དོན་གཅིག་པའི་ཕྱིར། ཁྱབ་པ་མ་བྱུང་། གནས་གཅིག་པ་ལ་སོང་བ་མ་ཡིན་པར་ཐལ། དེ་གནས་གཅིག་པ་རེད་ཟེར། རང་ངོས་ནས་ཡོད་པ་གཅིག་པ་ཡིན་པར་ཐལ། རེད་ཟེར། ཡོད་པ་དང་རང་ངོས་ནས་ཡོད་པ་གནས་གཅིག་པ་ཡིན་པར་ཐལ། ཡོད་པ་དང་རང་ངོས་ནས་ཡོད་པ་གནས་གཅིག་པ་རེད། དེ་ཅང་ཟེར་དེ་འོ་དེ་རེད། རྟགས་ཕ་རོལ་པོ་ཁས་བླངས་ལས་དེ་རེད། རང་ངོས་ནས་ཡོད་པ་ལ་ཚད་མ་གསུམ་ལ་ཡོད་པ་ལ་ཚད་མ་གསུམ་གང་ཚང་། གནས་གཅིག་པའི་ཕྱིར། ཁྱེད་དེ་འདྲ་ཅིག་ལ་ནི་བརྗོད་ན་རེད་བ། ཁྱེད་དེ་འདྲ་དེ་འདྲ་དེ་ག་རེ་རེད་ཟེར་དུས་ཙམ་པ་ད་མ་དེ་ཡང་ལན་ཞིག་རྒྱག་ལན་ཞིག་རྒྱག་ཟེར་ཡ་ཟེར་ཡ་ཟེར་ཡ། ད་འདི་རེད། ལན་ཞིག་རྒྱག་ལན་ཞིག་རྒྱག་གསུངས་ན་ལ་རང་ངོས་ནས་ཡོད་པ་ལ་ཚད་མ་གསུམ་ལ་ཡོད་པ་ལ་ཚད་མ་གསུམ་གྱི་ཁྱབ་ཐལ། དེ་ནས་ཤོག་ཟེར་ན་ནི་ཡང་རྒྱལ་མི་འདུག་ངས་རྒྱལ་མ་ག་རེ་ཡོང་གི་རེད། དེ་ནས་མ་ཤོག་ཅིག་རྒྱལ་མི་འདུག་རང་ངོས་ནས་ཡོད་པ་ལ་ཚད་མ་གསུམ་ལ་ཡོད་པ་ལ་ཚད་མ་གསུམ་གྱི་ཁྱབ་ཐལ། ཡོད་པ་ལ་ཚད་མ་གསུམ་ལ་རང་ངོས་ནས་ཡོད་པ་ལ་ཚད་མ་གསུམ་ཡིན་མ་ཁྱབ། དོན་གཅིག་པའི་ཕྱིར། ཁྱབ་པ་མ་བྱུང་། ཞེས་གསུངས་པའི་ཕྱིར། ཁྱབ་པ་མ་བྱུང་། ཁྱེད་ལེན་གི་མ་རེད་བ། ཁྱེད་ལེན་གི་མ་རེད། ད་ཅི་ལ་ད། ད་ང་དེར་ཞུ་གི་ལ་ཡ་མེད་ད། ཁྱོད་ལ་ད་ཡ། ཁྱོད་ཁྱོད་ལ་ཁྱབ་མ་རེད། ཁྱོད་ཁྱོད་ཁྱོད་ལ་ད་དེ་རེད། ཁྱོད་ལ་ད། ངས་ཁྱོད་ཐུག་མ་སོང་། ཁྱོད་ཁྱོད་ཐུག་ས་རེད། ཐུག་ད་ཐུག་ཐུག་ད་ཐུག་མིག་ཟུང་ལ་ཚད་མ་གསུམ་ན་མིག་ཟུང་ཡོད་པ་ལ་ཚད་མ་གསུམ་ཡ་ཁྱབ། ཐུག་ད་ཐུག་ཁྱབ་མ་ཁྱབ། ཁྱོད་དང་ཐུག་པས། ཐུག་ད་ཐུག་ཁྱབ་མ་ཁྱབ། ངས་ཁྱབ་མ་ཐུབ་རོགས། ཁྱོད་རང་ལན་རྒྱག་མ་ཐུབ་པ་ཁས་ལེན་ན་ངས་ལན་རྒྱག་ད། ལན་རྒྱག་ཐུབ་མ་སོང་། ངས་ལན་རྒྱག་ཐུབ་དགོས་འདུག་ང་ཁྱོད་རྒྱག་ད། ངོ་མ་རེད་བ། ང་ཁྱོད་རྒྱག་ད། ངོ་མ་རེད་བ། རང་ངོས་ནས་ཡོད་པ་ཚད་མ་གསུམ་ཁྱབ་རེད་པས། ཁྱབ་མ་ཡོད་པ་ཁྱོད་ཧ་གོ་མ་སོང་། ཁྱབ་མ་ཁྱབ། ཨ་ཐོང་། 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 ཨ་ཐོང་ཕྱིར། ངོས་ནས་ཡོད་པ་ཚད་མ་གསུམ་ཕྱིར། ཁྱབ་པ་མ་བྱུང་། འོ་དེ་ད། ཆོས་གྲུབ་ཡིན་ནི་ངེས་པ་ཅན་ཡིན་ན་ཚད་མས་གྲུབ་པ་རྟགས་མ་གྲུབ། ཚད་མ་གསུམ་གྱི་གསུང་བ་ཐག་ཆོད། ཚད་མ་གསུམ་བཞག་རེད། ཤར་ཁུག་རྒན་ཉི་མ་གི་གསུང་ཐུན་མོང་མ་ཡིན་པ། ད་རེད་ག་འདུག་ཡོད་དེ་ཧམ་པ་སྟོན་ཤེས་པ་ད། རྟེན་འབྱུང་སྙིང་པོ་ལྟ་དང་། རྟེན་འབྱུང་སྙིང་པོ་ནི་མ་གཟིགས་དང་། རྟེན་འབྱུང་སྙིང་པོ་ག་འདུག་གཟིགས་དང་། ཤར་ཁུག་རྒན་རིན་པོ་ཆེ་གསུངས་རེད་པས་རྟེན་འབྱུང་སྙིང་པོ། རྟེན་འབྱུང་སྙིང་པོ་ནང་ལུང་དྲངས་འདུག་ངེད་ཀྱི་ཐུན་མོང་མ་ཡིན་པའི་གསུང་རེད་ཟེར་དྲངས་འདུག